ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཆོས་གྲགས་ཞུ་གི་ཡོད། དེ་རིང་ནས་བཟུང་ཨ་ནི་ངས་བོད་ཡིག་གི་བརྡ་སྤྲོད་པའི་སྐོར་ལ་ཨ་ནི་བརྙན་ཐུང་ཞིག་བཟོ་གི་ཡོད། ཨ་ནི་བོད་ཡིག་གི་བརྡ་སྤྲོད་པ་ལབ་དུས་ནས་ཨ་ནི་འགྲེལ་བཤད་གྲ་རྒྱས་པོ་འདྲ་གང་ཞུ་ཡ་མེད། ཡིན་ནའི་གང་ཞུས་པ་དེ་གོ་བདེ་བོ་དང་ལས་སླ་པོའི་ཐོག་ནས་ཨ་ནི་མདོར་བསྡུས་ནས་མར་ཞུ་ཡ་ཡིན། ཨ་ནི་ང་རང་བརྙན་ཐུང་འདི་བཟོ་དགོས་པའི་དམིགས་ཡུལ་གཙོ་བོ་དེ་གང་ཡིན་ཟེར་ན། ཨ་ནི་སྤྱིར་བཏང་ནས་བརྙན་ཐུང་འདི་སུས་གཟིགས་པ་ཡིན་ནའི་འགྲིག་གི་རེད། ཡིན་ན་ཡང་གཙོ་བོ་དེ་ང་རང་ཚོ་ཕྱི་རྒྱལ་ཁག་ལ་གནས་སྡོད་བྱེད་པའི་ཨ་ནི་བོད་ཕྲུག་ཚོའི་ཆེད་དུ་ཨ་ནི་དམིགས་སུ་བཀར་ནས་བཟོ་གི་ཡོད། ཨ་ནི་ད་བརྡ་སྤྲོད་པའི་སྐོར་ལ་ཨ་ནི་མ་ཞུས་སྔོན་ལ་ཨ་ནི་དེའི་བྱུང་སྟངས་བྱུང་ལུགས་འདྲ་བོ་ཅིག་ཨ་ནི་ལོ་རྒྱུས་མདོར་བསྡུས་ཞུས་ན་བསམ་སོང་། འདི་བྱུང་སྟངས་འདི་ག་འདྲས་རེད་ཟེར་ན། ཨ་ནི་སྔོན་མ་དུས་རབས་བདུན་པའི་སྐབས་སུ་ཨ་ནི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་བློན་པོ་ཐོན་མི་སམ་བྷོ་ཊ་ཨ་ནི་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་པའི་སྐབས་སུ་ཨ་ནི་དེ་དུས་དེང་སང་ནང་བཞིན་སྐད་རིགས་འདྲ་མི་འདྲ་མང་པོ་ཡོད་རེད་བ། དེའི་ནང་ལོགས་ནས་ཨ་ནི་པཱ་ལིའི་སྐད་རིགས་ལ་དཔེ་བླངས་ནས་ཨ་ནི་བོད་ཡིག་བརྩམས་གནང་ཡོད་རེད། ཨ་ནི་བོད་ཡིག་བརྩམས། དེ་ནས་ད་བློན་པོ་ཐོན་མི་སམ་བྷོ་ཊས་ཐོག་མ་དེ་ལ་དབྱངས་དང་གསལ་བྱེད་བརྩམས་གནང་། དེ་ནས་བརྩེགས་འདོགས། དེ་ནས་རིམ་པས་རིམ་པ་བྱས་ནས་ཨ་ནི་སུམ་ཅུ་པ་དང་ཨ་ནི་རྟགས་འཇུག་པ་བརྩམས་གནང་ཡོད་རེད། ཨ་ནི་དེ་ནས་ལོ་སྟོང་ཕྲག་གཅིག་རྗེས་ལ་ཨ་ནི་དུས་རབས་19པའི་ནང་ལ་མཁས་དབང་དབྱངས་ཅན་གྲུབ་པའི་རྡོ་རྗེས་ཨ་ནི་ང་རང་ཚོ་བོད་པའི་ཆེད་དུ་ཨ་ནི་དེ་བརྡ་སྤྲོད་པ་དེ་གོ་བདེ་བོ་བཟོ་ཡའི་ཆེད་དུ་ཨ་ནི་སུམ་རྟགས་ནང་ལོགས་ནས་ཨ་ནི་སུམ་ཅུ་པ་ལ་དཔེ་བླངས་ནས་ཨ་ནི་ལེགས་བཤད་ལྗོན་དབང་བརྩམས་གནང་ཡོད་རེད། ཨ་ནི་རྟགས་འཇུག་པ་ལ་དཔེ་བླངས་ནས་ཨ་ནི་དཀའ་གནད་གསལ་བའི་མེ་ལོང་བརྩམས་གནང་ཡོད་རེད་ཟེར་ལན་ཞུ་ཡ་ཡིན། ད་ང་ཚོ་ཐོག་མ་དེ་ང་རང་ཚོ་ད་ལེགས་བཤད་ལྗོན་དབང་ནས་དབུ་ཚུགས་ཞུ་ར། སྤྱིར་བཏང་ནས་བརྡ་སྤྲོད་པ་ལབ་དུས་ནས་ཨ་ནི་སྤྱིར་བཏང་ནས་ད་བརྡ་སྤྲོད་སྟངས་འདྲ་མི་འདྲ་མང་པོ་ཡོད་ར། ཁ་ཡིས་ཁ་བརྡ་སྤྲད་པ་དང་ཨ་ནི་ལག་པས་ལག་བརྡ་སྤྲད་པ། མིག་གིས་མིག་བརྡ་སྤྲད་པ། ད་ད་ལྟ་དེ་ང་རང་ཚོ་ཞུས་བསྡད་དེ་ག་རེ་ཟེར་ན། ཨ་ནི་ཁ་ནས་ཁ་བརྡ་སྤྲད་པ། མི་གཅིག་གཅིག་གིས་ཕར་ཚུར་སྐད་ཆ་བཤད་པའི་སྐབས་སུ་ཨ་ནི་ཁ་བརྡ་ལབ་ནའི་རེད། ཨ་ནི་སྐད་བརྡ། སྐད་ཆའི་ཐོག་ནས་ཨ་ནི་སྐད་ཆའི་འགྲོ་སྟངས་ཀྱི་རྣམ་གཞག་དེ་ལ་ཨ་ནི་བརྡ་སྤྲོད་པ་ཟེར་ནས་གསུང་གི་ཡོད་རེད། ང་རང་ཚོ་དབྱིན་ཇི་སྐད་དང་མ་སོང་ཨ་ནི་གྷི་ར་མར་ལབ་ནས་གོ་ར། འོ་དེ་ལ་ཨ་ནི་བརྡ་སྤྲོད་པ་ཟེར་ནས་ཞུ་གི་རེད། ཨ་ནི་དེ་ནས་ལེགས་བཤད་ལྗོན་དབང་ལབ་དུས་ནས་ཨ་ནི་དོན་དག་མདོར་བསྡུས་ཞུས་པ་ཡིན་ན། ལེགས་བཤད་ལབ་ན་ལེགས་ལབ་ན་ཡག་པོ། བཤད་ལབ་ན་ཨ་ནི་སྐད་ཆ་བཤད་པ། ཡག་པོ་བྱས་ནས་བཤད་པ་ལབ་དགོས་ར། སྤྱིར་བཏང་ནས་ང་རང་ཚོ་སྔོན་མ་མཁས་དབང་དེ་ཚོས་ད་དེབ་བརྩམས་པའི་སྐབས་སུ་ཕལ་ཆེར་ལ་ཨ་ནི་མིང་ལེགས་བཤད་ལབ་ནས་ཐོབ་བསྡད་ཡོད་ར། ལེགས་བཤད་ལབ་ན་སྤྱིར་བཏང་ནས་དེབ་ནང་ལ་གང་བརྩམས་ཡོད་པ་དེ་ནོར་འཁྲུལ་མེད་པའི་ཐོག་ནས་ཨ་ནི་གཞན་ལ་ཕན་གྱི་ཡོད་ཙང་ཨ་ནི་ལེགས་བཤད་ལབ་ནས་མིང་ཐོགས་སྟངས་དེ་དེ་འདྲས་རེད། ཨ་ནི་ལྗོན་དབང་ལབ་ན། ལྗོན་ལབ་ན་ལྗོན་པ། རྩི་ཤིང་། དབྱིན་ཇི་སྐད་དུ་མ་སོང་པི་ལན་ཊི་ལབ་ར། དབང་ལབ་ན་དབང་པོ། རྒྱལ་པོ། ལྗོན་པའི་རྒྱལ་པོ་འདྲ་བོ་ཅིག་ལ་གོ་དགོས་རེད། ཨ་ནི་དོན་དག་དེ་འདྲའི་འདྲ་བོ་ཅིག་རེད། ལེགས་བཤད་ལྗོན་དབང་ལབ་ན་ད་དེབ་དེ་གི་ད་ལྟ་བསྟན་བཅོས་དེ་གི་ཨ་ནི་མིང་དེ་འདྲ་ཞིག་བཏགས་བཞག་ཡོད་རེད། ད་དེ་ནས་རྩ་བ། ཐོག་མ་དེ་ལ་རྩ་བ་ལབ་ནས་གསུངས་བཞག་འདུག་རྩ་བ་ལབ་དུས་ནས་སྤྱིར་བཏང་ནས་ཤིང་སྡོང་གི་རྩ་བ་ནང་བཞིན་ཨ་ནི་གལ་ཆེན་པོ་ཡོད་ཙང་ཨ་ནི་རྩ་བ་གཙོ་བོ་སྙིང་པོ། ཨ་ནི་བརྡ་སྤྲོད་པ་ནང་ལ་གང་ཡོད་པ་དེ་ཨ་ནི་སྙིང་པོ་དེ་མར་ད་གལ་ཆེ་ཆེ་དེ་ཚོ་མར་བཏོན་ནས་ཨ་ནི་ཚིག་མང་པོ་འགྲེལ་བཤད་ཞུ་བ་ཡིན་ན་ཨ་ནི་ཚིག་རིང་པོ་ཞེ་པོ་བྱས་ཤོག་གུ་མང་པོ་ཆགས་ཡོང་ར། དེ་མ་ཡིན་པ་བྱས་ཨ་ནི་གང་ཡོད་པ་དེ་སྙིང་དོན་མར་བཏོན་བཞག་ཡོད་ར། འོ་དེ་ལ་ཨ་ནི་རྩ་བ་ཟེར་ལབ་ནས་མིང་བཏགས་སྟངས་དེ་དེ་འདྲ་བཞིན་བཏགས་ཡོད་རེད། ཐོག་མ་འདི་ག་རེ་ཟེར་ན་ཨ་ནི་འདི་རྒྱ་གར། རྩ་བ་དང་པོ་འདི་ག་རེ་ཟེར་ན་རྒྱ་གར་ལེགས་སྦྱར་གྱི་སྐད་རེད་བ། ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་ལབ་ནས། ད་འདི་ཡི་འགྲེལ་བཤད་མདོར་བསྡུས་ཞུས་པ་ཡིན་ན། ན་མོ་ལབ་ན་ཕྱག་འཚལ་བ། ཨ་ནི་གུ་རུ་ལབ་ན་བླ་མ། མཉྫུ་གྷོ་ཥ་ལབ་ན་འཇམ་པའི་དབྱངས། འཇམ་པའི་དབྱངས་ལབ་ན་ཤེས་རབ་ཀྱི་ལྷ། ཡང་ན་སློབ་སྦྱོང་གི་ལྷ་ལབ་ནའི་འགྲིག་ར། ད་འདི་ནང་ལ་གསུང་སྟངས་གཉིས་འདུག་ར། མཉྫུ་གྷོ་ཥ་དང་ཨ་ནི་མཉྫུ་གྷོ་ཁ་ལབ་ནས་གསུང་སྟངས་གཉིས་འདུག་ག་འདྲས་གསུང་བ་ཡིན་ནའི་གཉིས་ཀ་འགྲིག་གི་ཡོད་ས་རེད། ག་ལབ་ན་འདི་ཤ་ལོ་ཀ་རེད་འདུག་ཨ། འོ་བྱས་ན་མ་འཇུག་གོ་ཁ་ཡི་ལབ་མཁན་འདུག་མ་འཇུག་གོ་ཤ་ཡི་ལབ་མཁན་འདུག་ཨ་ནི་དེ་ནས་ཡ་ལབ་ན་ལ་སྒྲ། ལ་དོན་གྱི་ལ་སྒྲ་ལ་གོ་གི་འདུག་དཔེ་བྱས་ན་བོད་ལ་འགྲོ་ལབ་པ་ཡིན་ན་ཨ་ནི་ལ་བྱས་རོ། འོ་དེ་ལ་ཡ་ལབ་ཡ་དེ་ལ་ལ་ལབ་ནས་གོ་གི་འདུག་བོད་སྐད་ལ། ད་ན་མོ་གུ་རུ་མ་འཇུག་གོ་ཤ་ཡ་ལབ་དུས་ནས་ཨ་ནི་འགྲེལ་བཤད་ད་མདོར་བསྡུས་ནས་ཚང་མ་བསྡོམས་ནས་མར་ཞུ་བ་ཡིན་ན། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ལབ་ནས་གསུང་དགོས་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་འགྲེལ་བཤད་དེ་འདྲ་འདྲ་བོ་ཅིག་རེད། ད་དེ་རིང་གི་ཨ་ནི་བརྙན་ཐུང་འདི་ཨ་ནི་འདི་གམ་ལ་མཚམས་བཞག་ཡ་ཡིན། ཨ་ནི་དེ་རིང་འདི་སློབ་ཚན་དང་པོ་ཡིན། ཨ་ནི་དེ་ནས་སློབ་ཚན་གཉིས་པ་གསུམ་པ་བཞི་པ་ལ་ནི་ཨ་ནི་རིམ་པས་བྱས་ནས་མར་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ད་ཨ་ནི་ཚང་མ་ལོ་ཨ་ནི་གལ་སྲིད་འདི་ནང་ལ་དོགས་འདྲི་འདྲ་བོ་ཡོད་པ་ཡིན་ན་ཨ་ནི་ཀོ་མེན་བོག་སི་ནང་ལ་ཨ་ནི་དྲི་བ་གནང་ན་འགྲིག་གི་རེད། ང་རང་ཐོག་ནས་ཨ་ནི་ལན་ཁ་ཐུག་ཐུག་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཚང་མ་ལོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་གལ་སྲིད་སབ་སི་ཀ་རའིབ་གནང་བ་ཡིན་ན་ཨ་ནི་ངས་བརྙན་ཐུང་བཟོས་པའི་སྐབས་སུ་ཨ་ནི་དེ་མཐོང་བསྡད་ཀྱི་རེད་བ། ཨ་ནི་མཉམ་དུ་དྲིལ་བུ་དེ་ལ་ཡང་མནན་ནས་འགྲིག་ས་རེད། དྲིལ་བུ་དེ་མནན་པ་ཡིན་ན་ཨ་ནི་ངས་བརྙན་ཐུང་འདི་བཟོས་པའི་སྐབས་སུ་ཨ་ནི་དེ་ལན་སླེབས་ཡོང་གི་རེད་བ། འོ་དེ་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། ཨ་ནི་རྗེས་མ་སློབ་ཚན་གཉིས་པའི་སྐབས་སུ་ཨ་ནི་མཇལ་ཡོང་། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།